མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ནས་རྣམ་པ་ཚོའི་སྙན་ལམ་གནས་བརྟན་ཐུགས་ན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་བར་ཆ་སྒྲོག་འདོན་རྒྱུ་ཡིན། ལེའུ་51པ། ཉམས་རྟོགས་ཀྱི་གཏེར་ཆེན་པོ། དབྱར་གནས་ཐེངས་13པ་གྲུབ་རྗེས། སངས་རྒྱས་བཅོམ་ལྡན་འདས་ཕྱིར་མཉན་ཡོད་དུ་བྱོན་པར། སྲས་སྒྲ་གཅན་འཛིན་དང་ཁྱེའུ་བཀྲ་ཤིས་གཉིས་ཀྱང་ཁོང་དང་ལྷན་དུ་ཕེབས། སྐབས་དེར་ཁྱེའུ་བཀྲ་ཤིས་རྒྱལ་བྱེད་ཚལ་གྱི་ཀུན་དགའ་ར་བར་ཕེབས་པ་ནི་ཆེས་ཐོག་མ་དེ་ཡིན། ཁོང་གིས་གནས་དེ་ནི་མཛེས་ཤིང་ཡིད་དུ་འོང་ལ་ཉམས་ལེན་བྱེད་པར་ཆེད་དུ་བསྐྲུན་པ་ལྟ་བུའི་ཁྱད་ཆོས་བཟང་བོ་འཛོམས་པ་མཐོང་བས་དགའ་སྤྲོ་ཚད་མེད་སྐྱེས། རྒྱལ་བྱེད་ཚལ་ནི་ཞི་བསིལ་ལྡན་ལ་ངལ་དུབ་སོང་བ་ཞིག་ཡིན་པར་མ་ཟད། འདྲིས་སླ་ཞིང་བློར་འབབ་པའི་གནས་མཆོག་ཅིག་ཀྱང་ཡིན། རྒྱལ་བྱེད་ཚལ་གྱི་སྐྱེ་བོ་ཚང་མས། ཁྱེའུ་བཀྲ་ཤིས་ནི་བཅོམ་ལྡན་འདས་ཀྱིས་མ་ཧེ་འཚོ་ཐབས་ཀྱི་མདོ་གསུངས་སའི་གདུལ་བྱ་དེ་ཡིན་པ་མཁྱེན་གྱིན་ཡོད། ཁྱེའུ་བཀྲ་ཤིས་ཀྱིས་འདི་ལྟ་བུའི་ཡིད་འོང་གི་ཁོར་ཡུག་ཅིག་དང་ཕུན་སུམ་ཚོགས་པའི་རམ་འདེགས་ཤིག་གི་འོག་ནས། རང་ཉིད་ཀྱི་ཉམས་ལེན་ལ་བོགས་ཆེན་པོ་ཐོན་རྒྱུ་སྨོས་མི་དགོས་སོ་སྙམ་པའི་ཡིད་ཆེས་བརྟན་པོ་རྙེད། དེར་བརྟེན་ཁྱེའུ་བཀྲ་ཤིས་ཀྱིས་དགེ་འདུན་པའི་འདུས་སྡེ་འདིས་ཅིའི་ཕྱིར་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ཇི་བཞིན་གལ་ཆེན་བརྩི་བའི་གནས་ལུགས་དེ་ད་གཟོད་རྟོགས། དགེ་འདུན་པའི་འདུས་སྡེ་ཞེས་པ་འདི་བྱང་ཆུབ་ཀྱི་ལམ་ཉམས་སུ་ལེན་པའི་ཚོགས་པ་ཞིག་ལ་གོ་དགོས་སྟབས། ཚོགས་སྡེ་འདིས་ཉམས་ལེན་པ་ཚོར་དགོས་ངེས་ཀྱི་རམ་འདེགས་དང་ལམ་སྟོན་གནང་གི་ཡོད། དེར་བརྟེན་དགེ་འདུན་པའི་ཚོགས་པའི་དབུས་ནས་སྐྱབས་འགྲོའི་སྡོམ་པ་ཞུ་རྒྱུ་ནི་ཧ་ཅང་གི་གལ་གནད་ཆེན་པོ་ཡིན། དེ་དུས་སྲས་སྒྲ་གཅན་འཛིན་དགུང་གྲངས་20ར་ཕེབས་ཟིན་པས། ཤཱ་རིའི་བུས་ཁོང་ལ་དགེ་སློང་སྒྲུབ་རྒྱུའི་བྱེད་སྒོ་དག་ལེགས་པར་བསྒྲུབས་ཏེ་བསྙེན་པར་རྫོགས་པས། དུས་དེ་ནས་བཟུང་སྲས་སྒྲ་གཅན་འཛིན་ནི་ཡོངས་རྫོགས་དགེ་སློང་དང་སྡོམ་པ་སྣོན་པ་ཞིག་ཏུ་གྱུར་ཏེ། དེར་བཞུགས་ཚང་མར་དགའ་སྤྲོ་ཚད་མེད་འཁྲུངས། བཙུན་པ་ཤཱ་རིའི་བུས་སྲས་སྒྲ་གཅན་འཛིན་བསྙེན་པར་མ་རྫོགས་གོང་གི་ཉིན་ཤས་རིང་། ཁོང་ལ་དམིགས་བསལ་གྱི་གསུང་ཆོས་གནང་བར། ཁྱེའུ་བཀྲ་ཤིས་ཀྱང་སྲས་དང་ལྷན་ཅིག་གསུང་ཆོས་ཞུ་བར་བཅར་རྒྱུའི་སྐལ་བཟང་ཐོབ་པས། ཤཱ་རིའི་བུས་གསུང་ཆོས་ཀྱི་གདམས་པ་དེས་ཁྱེའུ་བཀྲ་ཤིས་ལ་ཡང་ཕན་ཐོགས་རྒྱ་ཆེན་བསྐྲུན། སྲས་སྒྲ་གཅན་འཛིན་བསྙེན་པར་རྫོགས་རྗེས། བཅོམ་ལྡན་འདས་ཀྱིས་དུས་ཚོད་མང་ཙམ་གནང་སྟེ། སྲས་ལ་ཉམས་སུ་ལེན་པའི་ཐབས་ཚུལ་སྐོར་གྱི་གདམས་པ་འདྲ་མིན་བསྩལ་བར། དེ་དུས་ཀྱང་ཁྱེའུ་བཀྲ་ཤིས་མཉམ་དུ་ཁྲིད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གཉིས་ལ། མིག་གི་དབང་པོ་དང་། རྣ་བའི་དབང་པོ་དང་། སྣ་བའི་དབང་པོ་དང་། ལྕེའི་དབང་པོ་དང་། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་སྟེ་རྟེན་དབང་པོའི་ཁམས་དྲུག་དང་། དེ་བཞིན་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་ཏེ་གཟུང་བ་ཡིད་ཀྱི་ཁམས་དྲུག། གཞན་ཡང་མིག་གི་རྣམ་པར་ཤེས་པ་དང་། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་སྟེ། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་ཅེས་པར་དམིགས་པ་གཏད་དེ་སྒོམ་རྒྱག་སྟངས་གསུངས། དེ་ལྟར་དབང་པོའི་ཁམས་དྲུག་དང་། གཟུང་བ་ཡིད་ཀྱི་ཁམས་དྲུག། བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་སྟེ། ཁམས་18པོ་དེ་མདོར་དམིགས་ནས། དེའི་མི་རྟག་པའི་རང་བཞིན་ལ་གཏིང་ཟབ་ཀྱིས་ཇི་ལྟར་འཚོལ་སྒྲུབ་བྱེད་དགོས་པའི་རིམ་པ་རྣམས་གསལ་བོར་གསུངས། སྤྱིར་དབང་པོ་དང་ཡིད་འཕྲད་པའི་དབང་གིས། རྣམ་ཤེས་སྐྱེ་བ་སོགས་ཡུལ་དབང་རྣམ་ཤེས་གསུམ་ཕན་ཚུན་གཅིག་ལ་གཅིག་བརྟེན་གྱིས་གནས་པ་སྟེ། དེ་དག་ཐམས་ཅད་མི་རྟག་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པས། ནམ་ཞིག་སྐྱེ་བོ་ཞིག་གིས་དེ་རྣམས་མི་རྟག་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་རྟོགས་པ་ན། དེ་ལ་བརྟེན་ནས་སྐྱེ་བོ་དེས་བདག་མེད་པའི་རང་བཞིན་ངོ་མ་རྟོགས་ཏེ། སྐྱེ་འཆིའི་འཇིགས་པ་ལས་གྲོལ་བར་གྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྲས་སྒྲ་གཅན་འཛིན་ལ་གང་ཟག་གི་བདག་མེད་ཀྱི་སྐོར་ནས་གདམས་པ་རྒྱས་ཤིང་རྒྱས་པ་གནང་སྟེ་སྨྲས་པ། སྒྲ་གཅན་འཛིན། གཟུགས་ཀྱི་ཕུང་པོ་དང་། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་རྣམས་ཀྱི་ཚོགས་པར་བརྟགས་པ་དང་། བདག་ཏུ་གྲུབ་པའི་ཆ་ཕྲ་མོ་ཙམ་ཡང་རྙེད་རྒྱུ་མེད་དེ། ཕུང་པོ་བདག་མ་ཡིན་ཞིང་། བདག་ལ་དབང་བའང་མ་ཡིན་ལ། བདག་ཕུང་པོའི་ཚོགས་པ་ནས་རྙེད་རྒྱུ་ཡང་མེད་ཅིང་། ཕུང་པོ་བདག་ལས་རྙེད་རྒྱུ་མེད་པ་དེའོ། བདག་ཏུ་ལྟ་བའི་ལྟ་བར་རིགས་མི་འདྲ་བ་གསུམ་ཡོད་པའི་དང་པོ་ནི། གཟུགས་ཀྱི་ཕུང་པོའམ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་གང་རུང་བདག་ཏུ་གྲུབ་པར་ལྟ་བ་དེ་ཡིན། དེ་འདྲའི་ལྟ་བ་དེར་ཕུང་པོ་བདག་ཏུ་ལྟ་བའི་ལྟ་བ་ཟེར་ཞིང་། ལོག་པར་ལྟ་བ་དང་པོ། ཡང་ཁ་ཅིག་གིས་ཕུང་པོ་རྣམས་བདག་མ་ཡིན་ཟེར་ཡང་། བདག་ཏུ་ལྟ་བའི་ལོག་ལྟ་གཉིས་པ་ཞིག་ཏུ་ལྷུང་སྲིད་དེ། དེའི་ཚུལ་ནི། བདག་ཕུང་པོ་ལྔ་ལ་ལྟོས་མེད་རང་དབང་བར་གྲུབ་ཅིང་། ཕུང་པོ་དག་ནི་བདག་གི་ལོངས་སྤྱོད་བྱའོ་ཞེས་ཟེར། དེ་འདྲའི་བདག་ཏུ་ལྟ་བའི་ལྟ་བ་དེར། ཕུང་པོ་བདག་དང་ལྟོས་མེད་དུ་ལྟ་བའི་ལྟ་བ་ཟེར། ལོག་པར་ལྟ་བ་གསུམ་དེ་ནི། ཕུང་པོ་ལ་བདག་ཡོད་པ་དང་། བདག་ལ་ཕུང་པོ་ཡོད་པར་ལྟ་བའི་ལྟ་བ་དེ་ཡིན། ལྟ་བ་དེར་བདག་དང་ཕུང་པོ་གཉིས་ཕན་ཚུན་གྱི་ཚོགས་སུ་ཡོད་པར་ལྟ་བའི་ལྟ་བ་ཟེར། སྒྲ་གཅན་འཛིན། བདག་ཏུ་གྲུབ་པའི་སྟོང་པར་མཉམ་པར་བཞག་སྟེ། གཏིང་ཟབ་ཀྱིས་ཉམས་སུ་ལོངས་ཤིག་ཅེས་པའི་གོ་དོན་ནི། ཕུང་པོ་ལྔ་བོ་བདག་མ་ཡིན་ཞིང་། བདག་གི་ལོངས་སྤྱོད་བྱའང་མ་ཡིན་ལ། བདག་ལ་ཡོད་པ་ཡང་མ་ཡིན་པ་ལེགས་པར་རྟོགས་ཆེད། བདག་ལ་ཡོད་པའང་མ་ཡིན་པ་ལེགས་པར་རྟོགས་ཆེད་ཡིན་པས། ལེགས་པར་སོམས་ཤིག་ཅེས་བྱའོ། ནམ་ཞིག་ང་ཚོ་ལོག་པར་ལྟ་བའི་ལྟ་བ་འདི་གསུམ་ལས་རྒྱལ་བ་ན། ང་ཚོས་ཆོས་ཐམས་ཅད་ཀྱི་སྟོང་པའི་རང་བཞིན་ངོ་མ་དེ་མྱོང་ཐུབ། ཅེས་གསུངས་སོ། ཁྱེའུ་བཀྲ་ཤིས་ཀྱིས་རྒྱལ་བྱེད་ཚལ་དུ་ཐེ་ར་ཞེས་པའི་དགེ་སློང་ཞིག་སྟེ། སུ་གང་ལ་ཡང་གསུང་མི་འབྱིན་པར་རྒྱུན་དུ་གཅིག་པུར་ཕེབས་པ་ཞིག་མཇལ། དགེ་སློང་ཐེ་རས་སུ་ལ་ཡང་བར་ཆད་དང་སུན་གཙེར་མི་གནང་ཞིང་། རང་ཉིད་ཀྱི་བསླབ་པ་དང་ཡང་མི་འགལ་བར་བཞུགས། འོན་ཀྱང་ཁྱེའུ་བཀྲ་ཤིས་ཀྱིས་དགེ་སློང་ཁོང་དགེ་འདུན་པའི་ཚོགས་དང་ལྷན་དུ་མཛའ་མཐུན་ངང་བཞུགས་ཐུབ་ཀྱི་མེད་པ་ལྟ་བུར་མཇལ་བས། ཉིན་ཞིག་ཁྱེའུ་བཀྲ་ཤིས་ཀྱིས་ཁོང་ལ་བཀའ་མོལ་ཞུ་རྒྱུའི་ཐབས་ཤེས་བྱས་ནའང་། དགེ་སློང་ཐེ་རས་ཨ་ལན་གང་ཡང་མ་གནང་བར་ཕེབས། དགེ་སློང་གཞན་ཚོས་ཁོང་གི་མིང་འདོགས་ལ་བསེ་རུ་ཞེས་བཏགས་ཡོད། ཁྱེའུ་བཀྲ་ཤིས་ཀྱིས་བཅོམ་ལྡན་འདས་ཀྱི་དགེ་སློང་གི་ཚོགས་ལ་ངག་འཁྱལ་སྨྲ་བ་ལ་འཛེམས་ཏེ། སྒོམ་སྒྲུབ་མང་ཙམ་གནང་རྒྱུ་དང་། རང་གི་ཉམས་ལེན་ཡར་རྒྱས་གཏོང་བའི་ཆ་རྐྱེན་རང་ཉིད་ཀྱིས་སྒྲུབ་ཐུབ་པར་གྱིས་ཤིག་ཅེས་པའི་གདམས་པ་ཡང་ཡང་གནང་བ་ཐོས་པས། ཁྱེའུ་བཀྲ་ཤིས་ཀྱི་དགོངས་པར། དགེ་སློང་ཐེ་རའི་གནས་སྟངས་དེ་ནི། བཅོམ་ལྡན་འདས་ཀྱིས་གང་གསུངས་པའི་དགོངས་དོན་དང་མཐུན་གྱིན་མི་འདུག་སྙམ་སྟེ། དབུ་རྙོག་པར། ཁོང་གིས་གནས་ཚུལ་དེའི་སྐོར་བཅོམ་ལྡན་འདས་ལ་བཀའ་འདྲི་ཞུ་རྒྱུ་ཐག་བཅད། ཕྱིར་ཉིན་གསུང་ཆོས་གནང་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱིས་དགུང་ན་མཐོ་བའི་དགེ་སློང་ཐེ་ར་ཚོགས་མདུན་དུ་བཀའ་འགུག་གནང་སྟེ་སྨྲས་པ། གནས་བརྟན་ཐེ་ར། ཁྱོད་ཀྱིས་བྱ་བ་ཅི་ཞིག་བསྒྲུབས་ནའང་། དགེ་སློང་གཞན་དག་དང་འགྲོགས་འདྲིས་མི་གནང་བར། གཅིག་པུར་བཞུགས་རྒྱུའི་ཐུགས་འདོད་གནང་གི་འདུག་ཟེར། དེ་བདེན་པ་རེད་དམ། ཞེས་བཀའ་འདྲི་གནང་བར། དགེ་སློང་ཐེ་རས་ཞུས་པ། ལགས། བཅོམ་ལྡན་འདས། དེ་བདེན་པ་རེད། སྐུ་ཉིད་ཀྱིས་ང་ཚོར་རང་མགོ་རང་ཐོན་བྱས་ཏེ་གཅིག་པུར་ཉམས་ལེན་བྱོས་ཤིག་ཅེས་གསུངས་པ་མ་ཡིན་ནམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་དགེ་འདུན་པའི་ཚོགས་ལ་ཞལ་ཕྱོགས་ཏེ་སྨྲས་པ། དགེ་སློང་དག། དེ་རིང་ངས་ཁྱེད་ཅག་ལ་རང་མགོ་རང་ཐོན་གྱི་ཉམས་ལེན་གནང་སྟངས་དང་གཅིག་པུར་ཉམས་སུ་ལེན་པའི་གོ་དོན་ངོ་མ་བཤད་གི་ཡིན། རང་མགོ་རང་ཐོན་གནང་བའི་སྐྱེས་བུ་དེ་ནི། ནམ་ཡིན་ཡང་དྲན་ཤེས་ལ་གནས་པ་སྟེ། ཁོང་གི་རྣམ་རིག་དུས་ནམ་གྱི་ཚེ་ན་ཡང་། ལུས་ཚོར་སེམས་ཆོས་བཞི། ད་ལྟའི་སྐད་ཅིག་ལ་གནས་ཐུབ། མདོར་ན་འདས་པ་ནི་ཕྱིན་ཟིན་ཞིང་། མ་འོངས་པ་ནི་ཡོང་རྒྱུ་ཡིན་པས། ཁོང་གི་རྣམ་རིག་དེས་འདས་དོན་གྱི་རྗེས་མི་སྙེག་ཅིང་། མ་འོངས་པའི་ཕྱོགས་སུ་ཡང་མི་གཡེང་བར། ད་ལྟའི་སྐད་ཅིག་འདིར་བརྟན་བརླིང་གིས་གནས་ཐུབ། མིའི་མི་ཚེ་ཞེས་པ་ནི། ད་ལྟའི་སྐད་ཅིག་ལ་གནས་པ་ཡིན་པས། ང་ཚོས་ད་ལྟའི་སྐད་ཅིག་འདི་བོར་བ་ན། མི་ཚེ་འདི་ཡང་བརླག་པ་ཡིན་པས་ན། འདི་ནི་རང་མགོ་རང་ཐོན་གནང་སྟངས་ལེགས་ཤོས་དེ་ཡིན། དགེ་སློང་དག། འདས་དོན་གྱི་རྗེས་སུ་སྙེག་ཅེས་པའི་དོན་གང་ཡིན་ཞེ་ན། དེ་ནི་འདས་པའི་དུས་སུ་རང་ཉིད་གང་འདྲ་ཞིག་ཡིན་མིན་དང་། དེ་དུས་ཚོར་བ་ཅི་འདྲ་ཡོད་མེད། ལྷག་པར་དུ་དེ་དུས་སོ་སོའི་གོ་ས་དང་གནས་རིམ་གང་འདྲ་ཐོབ་ཡོད་མེད་དང་། དགའ་སྡུག་གི་ཚོར་བ་གང་ཞིག་མྱོང་ཡོད་མེད་སོགས་ཀྱི་སྐོར་ནས་བསམ་བློ་བཏང་བ་ལ་ཟེར། དེ་ལྟར་ཐུགས་བསམ་བཞེས་ཚེ། ཁྱེད་ཅག་དེ་ལྟ་བུའི་དྲ་བར་ཚུད་ནས། འདས་དོན་ལ་མགོ་འཁོར་འགྲོ་བ་ཡིན། དགེ་སློང་དག། རང་ཉིད་མ་འོངས་པའི་ནང་དུ་གཡེང་འགྲོ་ཞེས་པའི་དོན་གང་ཡིན་ཞེ་ན། དེ་ནི་སོ་སོའི་མ་འོངས་པའི་སྐོར་ལ་བསམ་གཞིག་གིས། དེའི་ནང་དུ་གཡེང་འགྲོ་བའི་དོན་ཏེ། དཔེར་ན། ཁྱེད་ཅག་གིས་མ་འོངས་པར་རང་ཉིད་གང་འདྲ་ཞིག་ཏུ་འགྱུར་རམ། སྐབས་དེར་ཚོར་བ་གང་འདྲ་ཞིག་ཡོང་སྲིད་དམ། སྐྱིད་སྡུག་གི་འཚོ་བ་གང་འདྲ་ཞིག་ལ་གནས་ཐུབ་བམ། ཟེར་བ་སོགས་སོ་སོའི་མ་འོངས་པའི་སྐོར་ལ་རེ་བའང་ཡང་ན་སེམས་ཁྲལ་སོགས་རེ་དོགས་ཀྱིས་ཐུགས་བསམ་བཞེས་པ་ལ་ཟེར། དེ་ལྟར་ཐུགས་བསམ་བཞེས་ཚེ། ཁྱེད་ཅག་ལ་མ་འོངས་པའི་སྐོར་གྱི་རྣམ་རྟོག་ནང་དུ་གཡེང་འགྲོ་བ་ཡིན། དགེ་སློང་དག། དེས་ན་མི་ཚེའི་དོན་དངོས་ཐད་ཀར་མྱོང་ཞིང་གསལ་པར་རྟོགས་སླད། འདས་མ་འོངས་ལ་སྙེག་གཡེང་གི་བསམ་བློ་དོར་ཏེ། ད་ལྟའི་སྐད་ཅིག་འདི་ཁོ་ནར་བློ་ཁ་ཕྱོགས་དགོས། གལ་ཏེ་ཁྱེད་ཅག་གིས་ སྐད་ཅིག་འདི་དང་དངོས་སུ་འབྲེལ་བ་མ་ཐུབ་ཚེ། ཁྱེད་ཅག་གིས་ཆོས་གང་ཡང་གཏིང་ཚུགས་པར་རྟོགས་མི་ཐུབ། དྲན་པ་དང་ཤེས་བཞིན་གྱིས། ཁྱེད་ཅག་ད་ལྟའི་སྐད་ཅིག་ལ་གནས་ཐུབ་པར་བྱས་ནའང་། ཁྱེད་ཅག་གི་ད་ལྟའི་བསམ་བློ་འདི་ཆགས་ཞེན་དང་སེམས་ཁྲལ་གྱི་བྲན་གཡོག་ཏུ་འགྱུར་ཚེ། ཁྱེད་ཅག་གིས་དྲན་ཤེས་བསྟེན་མི་ནུས་པས་ན། ད་ལྟའི་སྐད་ཅིག་ངོ་མ་འདི་མྱོང་མི་ཐུབ་པ་ཡིན། དགེ་སློང་དག་ད་ལྟའི་སྐད་ཅིག་ལ་ཡང་དག་པར་གནས་པའི་སྐྱེས་བུ་དེ་ནི། མི་ཚོགས་ཀྱི་དཀྱིལ་དུ་བསྡད་ནའང་། ཐུགས་སེམས་གཞན་དུ་མི་གཡེང་བར་བཞུགས་ཐུབ། གལ་ཏེ་དྲན་ཤེས་བསྟེན་མི་ནུས་པའི་གང་ཟག་ཅིག་ཡིན་ཚེ། ནགས་ཁྲོད་དུ་གཅིག་པུར་བསྡད་ན་ཡང་། འདས་དོན་དང་མ་འོངས་པའི་ཕྱོགས་སུ་གཡེང་འགྲོ་བས། དོན་དངོས་སུ་མི་དེ་གཅིག་པུར་བསྡད་མེད། ཅེས་གསུངས་སོ། དེ་ནས་བཅོམ་ལྡན་འདས་ཀྱིས་གོང་དུ་གསུངས་པ་དག་སྙིང་པོར་བསྡུས་ཏེ་ཚིགས་བཅད་ཀྱི་ལམ་ནས་འདི་ལྟར་གསུངས། འདས་པའི་བྱ་བ་ཕྱིན་ཟིན་ཀྱང་། མ་འོངས་ཆོས་རྣམས་མ་ལུས་པས། འདས་དོན་རྗེས་སུ་མི་སྙེག་ཅིང་། མ་འོངས་ཕྱོགས་སུ་ཡང་གཡེང་མི་བྱ། མིག་སྔར་གང་ཡོད་ཆོས་འདི་ལ། ཟབ་བརླིང་སེམས་ཀྱིས་དཔྱད་པ་ན། སྒྲུབ་པ་པོའི་སེམས་ཀྱི་ཁམས། གཏན་ཚིགས་རང་དབང་སྒོ་ནས་གནས། འཆི་བ་ནམ་ཡོང་མི་ཤེས་པས། སང་ཉིན་བར་དུ་སྒུག་པ་ཡང་། ཧ་ཅང་ཕྱི་བའི་གནས་ཡིན་པས། དེ་རིང་ཉིད་ནས་བརྩོན་པ་བསྐྱེད། དབེན་པ་བསྟེན་ལ་མཁས་པ་དེས། དྲན་དང་ཤེས་བཞིན་བསྟེན་པའི་ཚུལ། འཁྲུལ་བ་མེད་པར་ཤེས་སོ་ཞེས། དྲང་སྲོང་ཆེན་པོས་དེ་སྐད་གསུངས། བཅོམ་ལྡན་འདས་ཀྱིས་ཚིགས་བཅད་དེ་གསུངས་རྗེས། དགེ་སློང་ཐེ་ར་ལ་ཐུགས་རྗེ་ཆེ་གསུངས་ཏེ། གདན་དུ་བཞུགས་བཅུག་པ་ལས། ཁོང་ལ་བསྔགས་པ་དང་སྐྱོན་བརྗོད་སོགས་གང་ཡང་མ་གནང་། འོན་ཀྱང་དགེ་སློང་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས། རང་རྐང་ཚུགས་པའམ་གཅིག་པུར་ཉམས་སུ་ལོངས་ཤིག་གསུངས་པའི་གོ་དོན་གསལ་བོར་རྟོགས་སོ། ཉིན་དེའི་དགོང་མོར་དགེ་སློང་བསླབ་པ་རྒན་གྲས་རྣམས་ཀྱིས་ཞོགས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བའི་གདམས་པ་དེ་ཇི་ཙམ་གྱིས་གལ་གནད་ཆེན་པོ་ཡིན་པའི་སྐོར་བགྲོ་གླེང་གནང་བར། ཁྱེའུ་བཀྲ་ཤིས་ཀྱིས་ཚུལ་བཞིན་ཉན། སྐབས་དེར་ཉན་ཐོས་ཀུན་དགའ་བོས། བཅོམ་ལྡན་འདས་ཀྱིས་ཉིན་དེའི་ཞོགས་པར་སྩལ་བའི་གདམས་པ་ཚིགས་བཅད་དང་བཅས་པ་ཚིག་གཅིག་ཀྱང་མ་ལུས་པར་བསྐྱར་བཤད་གནང་ཞིང་། གསུང་སྟངས་དེ་ཡང་བཅོམ་ལྡན་འདས་ཀྱི་གསུང་གི་འགྱུར་བག་དང་འདྲ་བར་ཇི་བཞིན་གསུངས་པས། ཁྱེའུ་བཀྲ་ཤིས་ཉན་ཐོས་ཀུན་དགའ་བོའི་དྲན་པ་ལ་ཧང་སངས། ཀུན་དགའ་བོས་གདམས་ངག་དེ་བསྐྱར་བཤད་གྲུབ་རྗེས། འཕགས་པ་གན་དྷེ་ཡི་བུ་བཞུགས་གྲལ་ནས་ཡར་བཞེངས་ཏེ་སྨྲས་པ། དེ་རིང་ཞོགས་པར་བཅོམ་ལྡན་འདས་ཀྱིས་གནང་བའི་གདམས་པ་དེ་ཡོངས་གྲགས་ཀྱི་མདོ་ཞིག་གི་ངོར་གཏན་འཁེལ་བྱས་ན་ལེགས་པའི་བསམ་ཚུལ་འདོན་གྱིན་ཡོད། མ་ཟད། མདོ་དེའི་མཚན་བྱང་ལ་དབེན་པ་བསྟེན་ཚུལ་གསལ་བོར་སྟོན་པའི་མདོ་ཞེས་མཚན་གསོལ་བྱས་ཏེ། དགེ་འདུན་པ་ཡོངས་ཀྱིས་མདོ་འདི་བློ་འཛིན་དང་ཉམས་ལེན་གནང་ན་ག་འདྲ་འདུག་ཅེས་དགོངས་ཚུལ་བཏོན་པར། འོད་སྲུང་ཆེན་མོ་ཡར་བཞེངས་ཏེ། གན་དྷ་ཡི་བའི་དགོངས་ཚུལ་ལ་རྒྱབ་སྐྱོར་གྱི་བཀའ་མོལ་གནང་། ཕྱི་ཉིན་ཞོགས་པར་དགེ་སློང་རྣམས་བསོད་སྙོམས་སུ་བྱོན་སྐབས། འབྲས་ཞིང་ཞིག་ཏུ་ཕྲུ་གུ་ཁ་ཤས་ཀྱིས་རྩེད་མོ་རྩེ་བཞིན་པར་འཕྲད། ཕྲུ་གུ་ཚོས་སྡིག་སྲིན་ཞིག་འཇུས་ཏེ། ཕྲུ་གུ་གཅིག་གི་ལག་གཡས་ཀྱིས་སྡིག་སྲིན་དེ་བཟུང་ནས་མར་མནར་ཞིང་། ལག་པ་གཡོན་པས་སྡིག་སྲིན་དེའི་རྐང་ལག་རྣམས་བཀོག་པར། ཕྲུ་གུ་གཞན་ཚོས་སྐད་ཅོར་བརྒྱབ་སྟེ་དགའ་བསུའི་ཐལ་མོ་བརྡབས། ཕྲུ་གུ་ཚོའི་དགའ་བསུའི་རྣམ་འགྱུར་དེས་ཕྲུ་གུ་གཙོ་བོ་དེའི་ཡིད་ལ་དགའ་ཚོར་སྐྱེས་ཏེ། ཡང་བསྐྱར་སྡིག་སྲིན་དེའི་རྐང་ལག་གཞན་ཞིག་བཀོག་པ་སོགས། སྡིག་སྲིན་དེའི་རྐང་ལག་ཆ་ཚང་བཀོག་རྗེས། སྡིག་སྲིན་འབྲས་ཞིང་དུ་གཡུགས་ཏེ། ཡང་བསྐྱར་སྡིག་སྲིན་གཞན་ཞིག་བཟུང་། སྐབས་དེར་ཕྲུ་གུ་ཚོས་བཅོམ་ལྡན་འདས་འཁོར་དགེ་སློང་དང་བཅས་པ་མཇལ་བས། ཁོང་ཚོས་མགོ་བོ་ནང་དུ་བསྡུས་ཏེ་གུས་ཞབས་བྱས་རྗེས། སྡིག་སྲིན་གཞན་ཞིག་ལ་མནར་གཅོད་གཏོང་རྩིས་བྱས། དེ་ནས་བཅོམ་ལྡན་འདས་ཀྱིས་ཕྲུ་གུ་ཚོའི་སྔུན་བཀག་སྟེ་སྨྲས་པ། གཅེས་ཕྲུག་ཚོ། གལ་ཏེ་མི་གང་ཡང་རུང་བ་ཞིག་གིས་ཁྱེད་ཚོའི་རྐང་ལག་བཀོག་ན། ཁྱེད་ཚོར་ན་ཟུག་ཡོང་གི་རེད་དམ། ཞེས་དྲིས་པར་ཕྲུ་གུ་ཚོས་མགྲིན་གཅིག་ཏུ་ལག་བཙུམ་པ་ན་ཟུག་ཡོང་གི་རེད་ཅེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས། དེས་ན་ཁྱེད་ཅག་གིས་རང་ཉིད་ལ་སྡུག་བསྔལ་ཡོང་བ་ཇི་བཞིན་སྡིག་སྲིན་ལ་ཡང་སྡུག་བསྔལ་ཡོང་གི་ཡོད་པ་ཤེས་སམ། ཞེས་དྲིས་པར་ཕྲུ་གུ་ཚོས་གང་ཡང་མ་ཤེས་པར་བསྡད། བཅོམ་ལྡན་འདས་ཀྱིས་མུ་མཐུད་དུ། སྡིག་སྲིན་དེ་ཚོས་ཀྱང་ཁྱེད་ཅག་དང་འདྲ་བར་ཆུ་འཐུང་གི་ཡོད་ལ་ཟས་ཀྱང་ཟ་གི་ཡོད། མ་ཟད་ཁོ་ཚོར་ཕ་མ་མིང་སྲིང་ཡང་ཡོད་པས། ཁྱེད་ཅག་གིས་སྡིག་སྲིན་ལ་མནར་གཅོད་བཏང་བ་དེས། ཁོ་ཚོའི་ཁྱིམ་ཚང་ལ་ཡང་མནར་གཅོད་བཏང་བ་ཡིན། ཁྱེད་ཅག་གིས་སོ་སོས་གང་ཞིག་བྱེད་བཞིན་པར་བསམ་བློ་ཐོངས་དང་ཞེས་གསུངས། དེ་ནས་ཕྲུ་གུ་ཚོས་སོ་སོས་གང་བྱས་པ་དེར་གནོང་འགྱོད་ཀྱིས་དགོངས་དག་ཞུ་བའི་རྣམ་པ་བསྟན། སྐབས་དེར་གྲོང་ཚོའི་ཡུལ་མི་མང་བོ་ཞིག་གིས་བཅོམ་ལྡན་འདས་ཀྱིས་ཕྲུ་གུ་ཚོར་བཀའ་མོལ་ཅི་ཞིག་གནང་བཞིན་པ་ཡིན་ནམ་སྙམ་སྟེ། ཁོང་ཚོའི་མཐའ་བསྐོར་ནས་རིག་རིག་གི་འབྱོར་བར། སངས་རྒྱས་བཅོམ་ལྡན་འདས་ཀྱིས་གོ་སྐབས་དེ་བཀོལ་སྤྱོད་ཀྱིས། བྱམས་སྙིང་རྗེའི་སྐོར་གྱི་གསུང་གི་གདམས་པ་སྩལ། བཅོམ་ལྡན་འདས་ཀྱིས་སྨྲས་པ། འགྲོ་བ་སེམས་ཅན་ཡོངས་ལ་བདེ་སྐྱིད་ལོངས་སུ་སྤྱོད་དབང་ཡོད་པ་ནི་གཅིག་མཚུངས་ཡིན་པས། ང་ཚོས་སེམས་ཅན་གཞན་གྱི་ཚེ་སྲོག་ལ་ངེས་པར་དུ་སྲུང་སྐྱོབ་བྱེད་དགོས། སེམས་ཅན་ཆེན་པོ་ཡིན་ནའང་འདྲ། ཆུང་ཆུང་ཡིན་ནའང་འདྲ། རྐང་བ་གཉིས་ཅན་ཡིན་ནའང་འདྲ། རྐང་བ་བཞི་ཅན་ཡིན་ནའང་འདྲ། ཆུ་ལ་སྤྱོད་པ་ཡིན་ནའང་འདྲ། མཁའ་ལ་རྒྱུ་བ་ཡིན་ནའང་འདྲ། མདོར་ན། སེམས་ཅན་ཐམས་ཅད་ཅི་དགར་འཚོ་གནས་བྱེད་པར་ཐོབ་ཐང་འདྲ་མཉམ་ཡོད་པས། ང་ཚོས་སེམས་ཅན་དེ་དག་གསོད་གཏུབ་བྱེད་པ་སོགས་མནར་གཅོད་གཏོང་རྒྱུ་སྤངས་ཏེ། དེའི་ཚབ་ཏུ་ཁོ་ཚོའི་ཚེ་སྲོག་ལ་སྲུང་སྐྱོབ་བྱེད་དགོས། ཡ། གཅེས་ཕྲུག་ཚོ། ཕ་མ་ཞིག་ལ་མཚོན་ན། རང་ཉིད་ཀྱི་ཚེ་སྲོག་ལ་ཡང་མི་འཛེམ་པར། སོ་སོའི་ཕྲུ་གུར་བརྩེ་བས་སྐྱོང་ཞིང་སྲུང་བ་ལྟར། ང་ཚོས་ཀྱང་སེམས་རྒྱ་ཡངས་པོར་བསྐྱེད་དེ། སེམས་ཅན་ཐམས་ཅད་སྲུང་ཞིང་སྐྱོབ་དགོས། ང་ཚོའི་བརྩེ་བ་དེ། སྟེང་འོག་དང་ཕྱི་ནང་ཉེ་འཁོར་སོགས་མདོར་ན། ཕྱོགས་བཞི་མཚམས་བརྒྱད་ཀྱི་འགྲོ་བ་ཡོངས་ལ་ཁྱབ་ཐུབ་པ་བྱེད་དགོས། ཉིན་མཚན་ལ་དབྱེ་བ་མེད་པར། འགྲོ་འཆག་ཉལ་འདུག་གི་སྐབས་སུ་ཡང་། ང་ཚོའི་སེམས་རྒྱུད་བརྩེ་བས་གཏམས་ཏེ་གནས་ཐུབ་པ་བྱེད་དགོས་ཞེས་གསུངས། དེ་ནས་བཅོམ་ལྡན་འདས་ཀྱིས་ཕྲུ་གུ་ཚོར་ཁོང་ཚོས་བཟུང་བའི་སྡིག་སྲིན་རྣམས་གློད་ཅིག་གསུངས་ཏེ་སྨྲས་པ། བྱམས་བརྩེ་སྒོམ་ཞིང་ཉམས་སུ་བླངས་ན། ཐབས་ཚུལ་འདིས་ཐོག་མར་སྒྲུབ་པ་པོ་རང་ཉིད་ལ་བདེ་སྐྱིད་བྱིན་ཏེ་གཉིད་སྐྱིད་པོར་ཁུག་པ་དང་། ཞོགས་པར་བག་ལྷོད་པོའི་ངང་གཉིད་ལས་སད་ཀྱང་། རྨི་ལམ་འཇིགས་སུ་རུང་བ་མི་རྨི་བ་དང་། བློ་འཚབ་མི་འབྱུང་བ་སོགས། མདོར་ན། ཁྱེད་ཚོའི་ཉེ་འཁོར་གྱི་སྐྱེ་བོ་དང་བྱ་དངོས་ཡོད་དོ་ཅོག་གིས། ཁྱེད་ཅག་སྲུང་ཞིང་སྐྱོབ་པར་བྱེད། ཁྱེད་ཅག་གིས་གང་ལ་བྱམས་བརྩེ་སྒོམ་པའི་འགྲོ་བ་མིས་མཚོན་པའི་སེམས་ཅན་དེ་དག་གིས། ཁྱེད་ཚོར་དགའ་སྐྱིད་དང་བག་ཕེབས་སྤྲོད་ཅིང་། ག་ལེར་ཁོ་ཚོའི་སྡུག་བསྔལ་ཡང་སངས་ཐུབ་ཅེས་གསུངས་སོ། ཁྱེའུ་བཀྲ་ཤིས་ཀྱིས་བཅོམ་ལྡན་འདས་ཀྱིས་ཕྲུ་གུ་ཚོར་གསུང་ཆོས་ཤིག་གནང་འདོད་ཡོད་པ་རྟོགས་ཏེ། ཁོས་གསུང་ཆོས་གནང་སའི་ཁོར་ཡུག་ཅིག་བསྐྲུན་འདོད་ཀྱིས། རབ་རྒྱན་གྱི་སྲས་བཞིས་གཙོས་གཞོན་ནུ་ཕོ་མོ་མང་བོའི་མཐུན་འགྱུར་ལ་བརྟེན་ནས། ཁོང་དང་སྲས་སྒྲ་གཅན་འཛིན་རྣམ་གཉིས་ཀྱིས་རྒྱལ་བྱེད་ཚལ་དུ་ཡུལ་དེའི་ཕྲུ་གུ་རྣམས་བསྐོངས་ཏེ། ཟླ་རེ་གསུང་ཆོས་ཚར་རེ་གནང་རྒྱུའི་དམིགས་བསལ་འཛིན་གྲྭ་ཞིག་གོ་སྒྲིག་བྱས། རབ་རྒྱན་གྱིས་སྲས་ཀ་ལ་ཞེས་པ་ཁོང་གསུང་ཆོས་ཀྱི་གདམས་པར་དེ་ཙམ་སྤྲོ་སྣང་མེད་ན་ཡང་། ཁོང་ཁྱེའུ་བཀྲ་ཤིས་ཀྱི་གྲོགས་མཆེད་ལེགས་ཤོས་ཤིག་ཡིན་སྟབས། ཁོང་ལ་མཐུན་འགྱུར་བྱས་ཤིང་གསུང་ཆོས་ཞུ་བར་བསྐྱལ། དེ་ལྟར་ན་ཡང་ག་ལེར་ག་ལེར། ཁོ་རང་ཡང་གསུང་ཆོས་འཛིན་གྲྭར་དགའ་མོས་ཇེ་ཆེར་ཕྱིན། རྒྱལ་པོའི་སྲས་མོ་ཝ་ཅི་རི་ཟེར་བ་མོས་ཀྱང་འཛིན་གྲྭ་དེར་མཐུན་འགྱུར་རོགས་རམ་བྱས། ཚེས་ཆེན་15ཞིག་གི་ཉིན། སྲས་མོ་ཝ་ཅི་རིས་ཕྲུ་གུ་ཚོར། བཅོམ་ལྡན་འདས་ལ་འབུལ་རྒྱུར་མེ་ཏོག་ཁྱེར་ཤོག་ཅེས་པ་མངགས་པར། ཕྲུ་གུ་ཚོས་རང་ཁྱིམ་གྱི་ལྡུམ་རའམ་ཡང་ན་ཞིང་ཁ་སོགས་ནས་མེ་ཏོག་འཐུས་ཏེ། དགོན་པའི་ཕྱོགས་སུ་བསྐྱོད། སྲས་མོ་ཝ་ཅི་རིས་ཕོ་བྲང་གི་པད་མའི་རྫིང་བུ་ལས་མེ་ཏོག་པད་མ་ཆག་པ་ཞིག་བཏུས་ཏེ་ཁྱེར་ཡོང་། སྲས་མོ་ཁོང་དང་ཕྲུ་གུ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱི་བོར་འབྱོར་སྐབས། བཅོམ་ལྡན་འདས་ཀྱིས་ཚོགས་ཁང་དུ་དགེ་སློང་རྣམས་དང་། ཁྱིམ་པའི་སློབ་ཚོགས་བཅས་ལ་གསུང་ཆོས་ཀྱི་གདམས་པ་སྩལ་རྒྱུའི་སྟ་གོན་གནང་བཞིན་པ་ཤེས་པས། སྲས་མོ་ཁོང་གིས་ཕྲུ་གུ་ཚོ་ཁྲིད་དེ་ཁུ་སིམ་མེར་ཚོགས་ཁང་ནང་དུ་ཡར་འཛུལ་བ་ན། གསུང་ཆོས་ཞུ་མི་རྣམས་ཀྱིས་འགུལ་ཙམ་འགུལ་ཙམ་བྱས་ཏེ་ཕྲུ་གུ་ཚོར་ལམ་ཁ་བྱིན། དེ་ནས་ཕྲུ་གུ་ཚོས་སོ་སོའི་མེ་ཏོག་རྣམས་བཅོམ་ལྡན་འདས་ཀྱི་མདུན་ཅོག་ཆུང་ངུའི་སྟེང་བཞག་ནས། མགོ་བོ་དུད་དེ་གུས་ཞབས་བྱས་པར། བཅོམ་ལྡན་འདས་ཀྱིས་ཀྱང་ཕྲུ་གུ་ཚོར་ཞལ་འཛུམ་པ་དང་བཅས། དབུ་གུག་ཙམ་གནང་ནས་མདུན་གྲལ་དུ་སྡོད་ཅིག་གསུངས། ཉིན་དེར་གསུངས་པའི་སངས་རྒྱས་ཀྱི་གདམས་པ་ནི་ཆེས་དམིགས་བསལ་བ་ཞིག་རེད། བཅོམ་ལྡན་འདས་ཀྱིས་ཕྲུ་གུ་ཚོར་སར་བསྡད་དེ་འཇམ་ཐང་ངེར་མ་གྱུར་གྱི་བར་དུ་བསྒུགས་ཀྱང་། དེ་ནས་ཁོང་ཡར་བཞེངས་ཏེ། མེ་ཏོག་པད་མའི་ཁྲོད་ནས་པད་མ་རྐང་གཅིག་ཚོགས་པའི་མདུན་དུ་ཡར་བཏེགས་ཏེ། གང་ཡང་མ་གསུང་བར་བཞུགས་པ་ན། ཆོས་ཞུ་བ་རྣམས་ཀྱང་འཇམ་ཐང་ངེར་བཞུགས། བཅོམ་ལྡན་འདས་ཀྱིས་མུ་མཐུད་མེ་ཏོག་པད་མ་དེ་ཉིད་ཡར་བཏེགས་ཏེ་གང་ཡང་མ་གསུང་བར་ཡུན་རིང་བཞུགས། ཆོས་ཞུ་བ་མང་བོ་ཞིག་གིས་བཅོམ་ལྡན་འདས་ཀྱིས་དེ་ལྟར་གནང་བའི་དགོངས་པ་གང་ཡིན་ཧ་མ་གོ་བར་ཡ་མཚར་ཏེ་བཞུགས་ཙ་ན། བཅོམ་ལྡན་འདས་ཀྱིས་ཆོས་ཞུ་བ་ཚོར་གཟིགས་ཏེ། ཞལ་འཛུམ་པ་དང་བཅས་སྨྲས་པ། ངས་སྔོན་དུ་བཤད་པའི་ཉམས་རྟོགས་ཀྱི་གཏེར་རམ། ཡང་དག་པའི་ཆོས་ཀྱི་མིག་དེ་ད་ལྟ་ཉིད་དུ་འོད་སྲུང་ཆེན་པོར་སྤེལ་ཟིན་ཞེས་གསུངས། ཆོས་ཞུ་བ་ཚང་མས་འོད་སྲུང་ཆེན་པོར་གཟིགས་པ་ན། འོད་སྲུང་ཆེན་པོ་ཞལ་འཛུམ་པ་དང་བཅས་བཞུགས་འདུག་པ་མཇལ། འོད་སྲུང་ཆེན་པོས་བཅོམ་ལྡན་འདས་དང་ ཁོང་གི་ཕྱག་ཏུ་བསྣམས་པའི་མེ་ཏོག་པད་མར་སྤྱན་གྱིས་གཡོ་བ་མེད་པར་ཕུར་ཚུགས་སུ་གཟིགས། དེ་ནས་ཚང་མའི་ཞལ་ཕྱིར་ཕྱོགས་ཏེ་བཅོམ་ལྡན་འདས་ལ་གཟིགས་པ་ན། བཅོམ་ལྡན་འདས་ཀྱིས་ཀྱང་ཞལ་འཛུམ་པ་དང་བཅས་རང་ཉིད་ཀྱི་ཕྱག་གི་མེ་ཏོག་པད་མར་གཟིགས་བཞུགས་པ་མཇལ། ཁྱེའུ་བཀྲ་ཤིས་ལ་འཚབ་འཚུབ་ཀྱི་ཚོར་བ་ཞིག་སྐྱེས་སོང་ནའང་། དྲན་ཤེས་བསྟེན་རྒྱུ་ཧ་ཅང་གལ་ཆེན་ཡིན་པ་ཤེས་རྟོགས་པས། ཁོས་བཅོམ་ལྡན་འདས་ལ་ལྟ་བཞིན་རང་ཉིད་ཀྱི་དབུགས་འབྱིན་རྔུབ་ལ་བརྟག་ཞིབ་གནང་། དེ་ཙ་ན་བཅོམ་ལྡན་འདས་ཀྱི་ཕྱག་ཏུ་བསྣམས་པའི་མེ་ཏོག་པད་དཀར་དེས་ཕྱེད་ཁ་ཕྱེས། བཅོམ་ལྡན་འདས་ཀྱི་ཕྱག་ཏུ་མེ་ཏོག་བསྣམས་ཏེ་ཞི་དུལ་གྱི་བཞུགས་སྟངས་ནི་ཅི་འདྲའི་གཟི་བརྗིད་ལྡན་པ་ཞིག་རེད་ཨང་། དེ་ལྟར་བཅོམ་ལྡན་འདས་ཀྱི་ཕྱག་གི་མཐེ་བོང་དང་གོང་མཛུབ་གཉིས་ཀྱིས་མེ་ཏོག་པད་མའི་ཡུ་བ་ནས་འཇུས་པར། ཁོང་གི་ཕྱག་ནི་མེ་ཏོག་པད་མ་ཞིག་དང་འདྲ་བར་མཛེས་ཤིང་ཡིད་དུ་འོང་ལ་ལྟ་བས་ཆོག་མི་ཤེས་པ་ཞིག་གོ། གློ་བུར་དུ་ཁྱེའུ་བཀྲ་ཤིས་ཀྱིས་མེ་ཏོག་པད་མའི་ལྷད་མེད་ཀྱི་མཛེས་སྡུག་ངོ་མ་དེ་མཐོང་བས། དེའི་སྐོར་ལ་བསམ་བློ་གང་ཡང་མ་བཏང་ན་ཡང་། ཁྱེའུ་བཀྲ་ཤིས་ཀྱི་གདོང་ནས་མ་སྐྱེས་ལྷུག་པར་བཞད་པའི་འཛུམ་མདངས་ངོ་མ་ཞིག་ངང་གིས་མངོན་ཡོང་། དེ་ནས་བཅོམ་ལྡན་འདས་ཀྱིས་སྨྲས་པ། ཆོས་གྲོགས་ཚོ། མེ་ཏོག་འདི་དངོས་འབྲེལ་ངོ་མཚར་ལྡན་པ་ཞིག་རེད། ངས་ཁྱེད་ཅག་གི་མདུན་ནས་མེ་ཏོག་འདི་ཉིད་ཚུལ་འདི་ལྟར་བཟུང་བ་དེས། ཁྱེད་ཚོར་མེ་ཏོག་འདིའི་མཛེས་སྡུག་ངོ་མ་མྱོང་བའི་གོ་སྐབས་བསྐྲུན་ཡོད། མེ་ཏོག་ལ་རེག་ཅིང་ཐུག་པར་བྱེད་པ་ནི། མེ་ཏོག་གི་ངོ་མཚར་བའི་རང་བཞིན་ལ་རེག་ཅིང་ཐུག་པར་བྱེད་པ་སྟེ། དོན་དུ་ནི། ང་ཚོའི་འཚོ་བའི་རང་བཞིན་ལ་རྗེས་འདྲིས་བྱེད་པ་དང་གཅིག་མཚུངས་སོ། འོད་སྲུང་ཆེན་པོས་མེ་ཏོག་གི་མཛེས་སྡུག་དངོས་སུ་མྱོང་བར་བརྟེན། ཐོག་དང་པོར་ཁོང་གི་དགའ་བའི་འཛུམ་མདངས་བསྟན། ཇི་སྲིད་ཁྱེད་ཅག་གི་སེམས་རྒྱུད་ལ་འགོག་རྐྱེན་ཡོད་པ་དེ་སྲིད་དུ། མེ་ཏོག་པད་མའི་མཛེས་སྡུག་ངོ་མ་མྱོང་མི་ཐུབ་པས། གལ་ཏེ་ཁྱེད་ཚོའི་ཁྲོད་ཀྱི་མི་འགའ་ཞིག་གིས་གཽ་ཏ་མས་ཅིའི་ཕྱིར་མེ་ཏོག་འདི་ཡར་བཏགས་པ་ཡིན་ནམ། གནང་སྟངས་དེའི་གོ་དོན་ངོ་མ་ཅི་ཞིག་ཡིན་ནམ། ཞེས་སོགས་རང་གིས་རང་ལ་དྲི་བ་བཀོད་ཅིང་། དེ་ལྟའི་རྣམ་རྟོག་གིས་བཅིངས་ཡོད་ཚེ། མེ་ཏོག་འདིའི་མཛེས་སྡུག་ངོ་མ་མྱོང་མི་ཐུབ་བོ། ཆོས་གྲོགས་ཚོ། རྣམ་རྟོག་གི་གཟེབ་ཏུ་གཡེང་འགྲོ་བ་ནི། དོན་ལྡན་གྱི་མི་ཚེ་སྐྱེལ་བའི་འགོག་རྐྱེན་ཡིན་སྟབས། ཁྱེད་ཅག་སེམས་སྡུག་དང་སུན་སྣང་། བློ་འཚབ། ཁོང་ཁྲོ། ཕྲག་དོག་སོགས་ཀྱི་གཞན་དབང་དུ་འགྱུར་ཚེ། མི་ཚེའི་མཛེས་སྡུག་གམ་དོན་སྙིང་དངོས་ལ་འཕྲད་པའི་གོ་སྐབས་ཡོངས་སུ་བརླག་འགྲོ། ཆོས་གྲོགས་ཚོ། ཁྱོད་ཚོའི་ཁྲོད་ཀྱི་སུ་ཞིག་ད་ལྟའི་སྐད་ཅིག་ལ་གནས་ཏེ། དྲན་ཤེས་བསྟེན་ཐུབ་ན། དེའི་ངོར་ངའི་ལག་ཏུ་བཟུང་བའི་མེ་ཏོག་པད་མ་འདི་དངོས་འབྲེལ་དུ་གྲུབ་ཡོད། ཁྱེད་ཅག་གི་ཡིད་སེམས་ད་ལྟའི་སྐད་ཅིག་ལ་གནས་མེད་ཚེ། དེའི་ངོར་མེ་ཏོག་འདི་ཡང་དངོས་འབྲེལ་དུ་གྲུབ་མེད། དཔེར་ན། མེའི་ནང་ན་ཙན་དན་གྱི་ནགས་ཀླུང་བརྒྱུད་ནས་ཕྱིན་ནའང་། དོན་དངོས་ཙན་དན་རྐང་གཅིག་ཀྱང་མིག་གིས་མི་མཐོང་མཁན་ཡོད་པ་དང་ཚུལ་མཚུངས་པའོ། མི་ཚེ་འདི་སྡུག་བསྔལ་གྱིས་ཁེངས་པ་ཞིག་ཡིན་ན་ཡང་། དེའི་ཁྲོད་ཆེས་ངོ་མཚར་ལྡན་པ་ཡང་མང་དག་ཅིག་ཡོད་པས། ཁྱེད་ཚོས་མི་ཚེའི་སྡུག་བསྔལ་དང་ངོ་མཚར་གཉིས་ཀ་མཐོང་ཕྱིར་རིག་པ་སྒྲིམ་དགོས། སྡུག་བསྔལ་ལ་རེག་ཅིང་འབྲེལ་བ་ཞེས་པའི་དོན་ནི། རང་ཉིད་སྡུག་བསྔལ་དུ་ཚུད་པའི་དོན་མ་ཡིན་ལ། མི་ཚེའི་ངོ་མཚར་ལ་རེག་ཅིང་འབྲེལ་བ་ཞེས་པའི་དོན་དེའང་། མི་ཚེའི་ངོ་མཚར་ཁྲོད་དུ་གཡེང་བའི་དོན་ག་ལ་ཡིན། དེས་ན་རེག་ཅིང་འབྲེལ་བ་ཞེས་པ་ནི། དེ་རྣམས་གཏིང་ཟབ་ཀྱིས་རྟོགས་སླད་མི་ཚེ་དང་དངོས་སུ་འཕྲད་པ་ལ་ཟེར་བས། ང་ཚོས་མི་ཚེ་དང་དངོས་སུ་འཕྲད་དེ། འབྲེལ་བ་བྱེད་ཐུབ་ན། མི་ཚེའི་རྟེན་འབྱུང་དང་མི་རྟག་པའི་རང་བཞིན་ཁོང་དུ་ཆུད་ཐུབ། དེ་ལ་བརྟེན་ནས་འདོད་ཆགས་དང་ཞེ་སྡང་སོགས་ཀྱི་གཞན་དབང་དུ་མི་འགྲོ་བ་ཡོང་བས། རིང་པོ་མི་ཐོགས་པར་བྱང་གྲོལ་གྱི་གོ་འཕང་མངོན་དུ་བྱེད་ནུས་སོ། ཞེས་བཀའ་སྩལ། བཅོམ་ལྡན་འདས་ཀྱིས་དེ་ལྟར་བཀའ་མ་གནང་བའི་གོང་ནས། ཁྱེའུ་བཀྲ་ཤིས་ཀྱིས་གདོང་ནས་འཛུམ་མདངས་བསྟན་ཞིང་། གདམས་པའི་དོན་སྙིང་རྟོགས་པས་ཁོ་རང་ལ་དགའ་བ་རབ་ཏུ་འཕེལ། འོད་སྲུང་ཆེན་པོས་ཐོག་དང་པོར་ཞལ་ནས་འཛུམ་པ་མཛད། ཁོང་ནི་ཁྱེའུ་བཀྲ་ཤིས་ཀྱི་དགེ་རྒན་ཞིག་དང་། ཉམས་རྟོགས་མཐོན་པོར་གཤེགས་པའི་དགེ་སློང་བསླབ་པ་རྒན་པ་ཞིག་ཡིན་སྟབས། ཁྱེའུ་བཀྲ་ཤིས་ཀྱིས་སོ་སོའི་ཉམས་རྟོགས་ཀྱི་ཆ་ནས་རང་ཉིད་འོད་སྲུང་ཆེན་པོ་དང་ཤཱ་རིའི་བུ། མོའུ་འགལ་གྱི་བུ། རྟ་ཐུལ་སོགས་ལ་འགྲན་ཟླ་མི་ཡོང་བ་ཤེས་ཀྱིན་ཡོད། སྐབས་དེར་ཁྱེའུ་བཀྲ་ཤིས་ད་དུང་དགུང་ལོ་24་ཙམ་ཡིན།